བཀྲ་ཤིས་བདེ་ལེགས་མི་མང་། ཚང་མ་ལ་བདེ་པོ་ཡིན་ཤག་རེད། པེ་རིས་ཀྱི་ཨའི་ཕེལ་ཊ་ཝར་ནས་སྐད་ཆ་བཤད་ཀྱི་ཡོད་མི་མང་། ཨ་ནི་ད་རིང་དེ་པེ་རིས་ལ་སླེབས་ཚར་བའི་རྗེས་ལ་ཨ་ནི་དེ་ནས་ངས་ཁྱེད་རང་ཚོ་ལ་ག་ལབ་དགོས་རེད། ནམ་ཞག་རྒྱུན་དུ་ནས་ཨ་ཝེར་ནེ་སི་སྤྲད་དང་སྤྲད་བཞིན་པ་རེད། འདི་ཡི་སྒང་ལ་ངས་ཁྱེད་རང་ཚོ་ལ་ཨ་ཝེར་ནེ་སི་ཆུང་ཆུང་ཞིག་ཡང་བསྐྱར་ཞིག་སྤྲད་དགོས་བསམས། ཁ་ཤས་ཉན་མཁན་གྱི་ཨམ་ཅོག་ཀྲོང་ཀྲོང་ཅིག་ཉན་གྱི་ཡོད་རེད། ཁ་སང་སྔོན་མ་ནས་ལབ་པ་ནང་བཞིན་རེད། ད་ག་བཞག་གི་མིན་ད་ལབ་ནས། འདི་ག་གི་སྤྱི་ཚོགས་འདི་ནང་ལོགས་ལ་དཀའ་ལས་འདི་ག་ཅིག་བཏང་ཚར་དུས་སྒང་ལ་ལོ་བཞི་བཞི་གི་དཀའ་ལས་ཅིག་མྱངས་བཅུག་དུས་སྒང་ལ་ལས་སླ་པོ་གློད་ཀྱི་མེད་ལབ་ནས། དེ་ཡིན་དུས་སྒང་ལ་ཁ་ཤས་ཀྱིས་ཁྲིམས་སྐོར་ངོ་ཤེས་མི་འདུག་ཨ་ནི་དམངས་གཙོ་ལག་པ་ལ་འཁྱེར་ནས་དམངས་གཙོ་གང་ག་རྡོག་རྫིས་བརྒྱབ་ནས་ད་ལྟ་ཡིན་ནའི་སྤྱི་ཚོགས་ནང་ལ་འདྲ་མ་འདྲ་ཅིག་བཤད་ཡིན་དུས་སྒང་ལ། ཐོག་གང་ཅིག་ང་བློས་བཏང་གི་མེད་ད་ལས་བྱ། ཨ་ནི་ག་བ་ལ་གཏུག་དགོས་ན་གཏུག་གི་ཡིན། ད་ལྟ་བར་དུ་གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ལབ་མཁན་མང་པོ་འབྱོར་སོང་། ད་རིང་ང་ཕྱིན་སྟོན་གྱི་ཡོད་ད་ལས་བྱ། ད་རིང་དེ་པེ་རིས་ལ་སླེབས་ཚར་བའི་རྗེས་ལ་ཨ་ནི་པེ་རིས་དེ་གཅིག་པུ་རེད་པས་ལབ་ན་མ་རེད་ད། གྲ་སྒྲིག་བྱས་ཤོག་ཨ། དུང་རྒྱ་གླིང་བུང་ནས་ཡོང་གི་ཡོད་ད་ལབ་སྔོན་མ་ལ་ཡིན། ཁུ་སིམ་ཁུ་སིམ་ནག་ཁུང་ནང་ལ་རྒྱབ་ལོགས་ནས་དམག་རྒྱག་ཡ་དང་རྒྱབ་ལོགས་ནས་གྲི་བཙུགས་ཡ་གི་ལས་ཀ་དེ་ངས་ལས་ཀྱི་མ་རེད། དེ་ཡིན་དུས་སྒང་ལ། གདོང་ཁོ་རང་ལ་གདོང་པ་གཏུགས་ནས་གདོང་དང་གདོང་གཏུགས་ནས་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་ཡོང་གི་ཡོད་ད་ལབ་ནས་རྒྱ་གླིང་བུང་ནས་སླེབས་ཀྱི་ཡོད་ལབ་ནས། ཁྱེད་རང་ཚོ་ལ་གྲ་སྒྲིག་ཡོད་པ་ཡིན་ན་གྲ་སྒྲིག་བྱེད་ཨ། ག་ལབ་ན། དེ་ལོ་བཞི་དེ་ནང་ལོགས་ལ། སྐོར་ར་ལ་མ་སོང་ན། ག་ལབ་དགོས་རེད། སྐོར་ར་གང་ག་སྐོར་ར་བརྒྱབ་ནས་སྐོར་ར་གང་ག་སྐོར་ར་ཐིག་ཚར་སོང་། ཨ་ནི་དེ་ནས། སྐོར་ར་གི་སྐོར་ལམ་ལ་ཨ་ནི་ག་བ་ལ་ག་རེ་ལབ་འགྲོ་ཡོད་རེད། ག་བ་ལ་ག་རེ་སླེབས་འགྲོ་ཡོད་རེད། འདི་གང་ག་ལ་གདོང་ལེན་བྱེད་ཐུབ་ཡ་གི་ནུས་པ་ཡང་བཞག་གི་ཡོད། རེད་བ། ཨ་ནི་སྐད་མཚམས་སྐད་མཚམས་སྐོར་ར་དེ་བ་ལ་ག་རེ་ག་རེ་སུས་ཀྱི་ག་རེ་ག་རེ་ག་འདྲས་ཅིག་ལབ་འགྲོ་ཡོད་རེད་ལབ་ནི་སླེབས་པ་ཡིན་ན་ཡང་། འདི་སྒང་ལ་ང་གདོང་ལེན་བྱེད་ཐུབ་མཁན་ཅིག་ཡིན་ལབ་ནི་ངས་འདི་བྱེད་ལ་ཡོད། འདི་བྱས་ནས་ངས་ཁྱེད་རང་ཚོ་ལ་ཕྱོགས་གཅིག་ནས་ང་ཚོ་གི་ག་རེ་དང་ག་རེ་བྱས་པ་འདི་གི་ང་ཚོ་སྤྱི་ཚོགས་ནང་ལ་མིག་དཔེ་ཅིག་བཞག་དགོས་རེད། ཡག་པོ་ཅིག་ཡིན་ན་རེད། སྡུག་ཅག་ཅིག་ཡིན་ན་རེད། མིག་དཔེ་ཅིག་བཞག་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་མིག་དཔེ་ཡག་པོ་ཅིག་ཡོང་གི་མི་འདུག་ད་ད་རིང་ངས་ཀྱི་འདུག་སེ་བྱེད་དགོས་ཡ་དེ་ངས་མིག་དཔེ་བཞག་ཡ་ཆེད་དུ་རང་ཡིན། མ་འོངས་པ་ལ་གང་བྱུང་མང་བྱུང་བཤད་ས་ནས་འགྲོ་ས་མི་འདུག་ད་ལབ་ཡ་ཅིག་བྱུང་ན་བསམ་ནས་རོ། འདི་ཡིན་དུས་སྒང་ལ་ང་ཚོའི་སྤྱི་ཚོགས་ནང་ལ་དེ་རིང་ཁ་སང་མ་ཡིན་ཁ་ཡོད་བྱེད་མཁན་མང་དྲགས། ཨ་ནི་སྤྱོད་པ་ལོག་དང་མ་ལོག་ཨ་ནི་ཁྱོད་གང་བྱེད་ཡ་ཡོད་ལབ་འགྲོ། ཁྱོད་ག་རེ་བྱེད་ཐུབ་ཀྱི་ཡོད་ལབ་འགྲོ། དེ་འདྲས་ཀྱི་སྐད་ཆ་ཅིག་བཤད་ཡོང་དུས་སྒང་ལ་ཧ་ལས་པའི་གི་ཚབས་ཆེན་པོ་རེད་དངོས་གནས། དེ་འདྲས་ཅིག་ཡིན་དུས་སྒང་ལ་ང་ཚོ་ཡུལ་ཆུ་གཏོང་ནས་ཡུལ་ཁྲིམས་འཁྱེར་དགོས་དུས་སྒང་ལ་ག་བ་ལ་བསྡད་པ་ཡིན་ན་ཡང་ང་ཚོ་ག་ལབ་དགོས་རེད། ཡུལ་དེ་དང་དེ་འདྲ་བོ་ཅིག་ལ་ང་ཚོ་གུས་བརྩི་ཅིག་བྱེད་ཐུབ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་མ་ཉམས་པ་ཡང་མ་རེད་ད། It's just a matter of time ལབ་ཅིག་འདི་བྱས་ནས་ཨ་ནི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། འགོ་ཚུགས་ས་དེ་པེ་རིས་ནས་འགོ་ཚུགས་ཀྱི་ཡོད། ཨ་ནི་ས་ཆ་ག་བ་ག་བ་ལ་རྙེད་བཟང་ངན་དེ་འདྲ་ཡོད་པ་གང་ག་གྲ་སྒྲིག་ཨང་གསར་བྱེད་ཤོག་ཨ་ཟེར་ནས། ག་རེ་ལབ་ན། ཁྱེད་རང་ཚོ་ཁ་ཤས་ཀྱིས་སྙིང་རྗེ་ང་ལ་སེམས་འཚབ་ཀྱི་ངོ་ནས་ད་ཁྱེད་རང་ཆུ་ཁྱི་སྐུ་མཁྱེན་གཟབ་གཟབ་བྱེད་ཨ་ལབ་ཀྱི་འདུག་ད་གཟབ་གཟབ་ང་བྱེད་དགོས་ཀྱི་མ་རེད་ད། ང་ལ་དགྲ་བྱེད་མཁན་དེ་ཚོ་གིས་གཟབ་གཟབ་བྱེད་དགོས་ཀྱི་རེད། ང་ག་བ་ག་བ་ལ་འགྲོ་གི་འདུག་ང་ལ་ག་བ་ག་བ་ལ་སྐྱོན་ག་འདྲས་འདྲ་བོ་ཅིག་ཆགས་ཀྱི་ཡོད་པ་ཡིན་ན། འདི་གང་ག་ང་ལ་ད་ལྟ་བར་དུ་དགྲ་བྱས་ནས་སྤྱི་ཚོགས་དྲ་རྒྱ་ནང་སྡོད་བསྡད་མཁན་དེ་ཚོ་དེ་རང་ཚོ་གི་མགོ་སྒང་སླེབས་ཀྱི་ཡོད་རེད། ག་ལབ་ན་ངས་ཀྱིས་བྲིས་དགོས་ས་ཚང་མ་ལ་བྲིས་ཚར་ཡིན། ལབ་དགོས་ས་ཚང་མ་ལ་ལབ་ཚར་ཡིན། དེ་ཡིན་དུས་སྒང་ལ་ཁོ་རང་ཚོ་གིས་གཟབ་གཟབ་ཁོ་རང་ཚོ་བསྡད་དགོས་ཡ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་བུད་མེད་བཙན་གཡེམ་བྱེད་མཁན་ཨ་ཅག་རེད། ཡེ་ཤེས་ཕུན་ཚོགས་རེད། སྤྱི་ཚོགས་ནང་ལ་དཀྲུག་ཤིང་བརྒྱབ་དང་བརྒྱབ་ནས་ག་རེ་སྐུ་ཅིག་མ་ཤེས་ནས་དཀྲུག་ཤིང་རྐྱང་རྐྱང་བརྒྱབ་ནས་འགྲོ་བསྡད་མཁན་ཚོ་གཏོར་མ་གཏམ་ཚེ་ལུང་རྟོགས། ཨོ་སི་ཀྲེ་ལི་ཡ་ནས་ཚེ་རིང་ལྷ་མོ། ཅེག་རི་པབ་ལིག་ནས་ཨ་ནུ་ཐང་། བསོད་ནམས་ཨ་ནུ་ཐང་། དེ་ནས་ཨོ་སི་ཀྲི་ཡ་ནས་ཧ་ཡང་རྡིབ་སྐྱོ། པེ་རིས་ནས་དེ་དང་དེ་ནང་བཞིན་ཅིག་གི་སྐྱེ་དམན། ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ཁྲོམ་རྐྱང་རྐྱང་བཀྲམ་འགྲོ་བསྡད་མཁན་དེ་འདྲ་ཁ་ཤས་ཅིག་ཡོད་རེད། ཁྱེད་རང་ཚོ་སེམས་པ་ལ་ད་རིང་གི་ཉིན་མོ་ལ་ཁ་བྱང་བརྗེ་པོ་བརྒྱབ། དེ་ག་རེ་ཟ། ཡུ་ཊུབ་ཆེ་ནལ་གི་ཁ་བྱང་འདྲ་བོ་ཅིག་བརྗེ་པོ་བརྒྱབ། ཨ་ནི་ཁ་སང་ཅིག་གི་ག་ལབ་དགོས་རེད། ཨེ་ཌི་རེ་སི་གཞན་པ་ཅིག་ནས་ལན་ཅིག་བརྒྱབ། ཨ་ནི་སི་ཊ་རའིག་འདྲ་བོ་སྤྲད། ཀོ་པི་རའིཊ་འདྲ་བོ་སྤྲད། ད་རིང་འགྲོ་ནས་ཡང་ཨེ་ཌི་རེ་སི་ཨི་མེལ་ཨེ་ཌི་རེ་སི་བརྗེ་པོ་རྒྱག་གི་རེད་བསམ་ན། ཁྱེད་རང་ཚོ་ལ་ངས་ནམ་ཞག་རྒྱུན་དུ་ནས་ཁྲོན་པའི་ནང་གི་སྦལ་པ་ལབ་ནས་ལབ་དགོས་ཡ་གི་རྒྱུ་མཚན་ཁོ་རང་ཁྱེད་རང་ཚོ་གིས་ད་རིང་སྤྲད་སོང་། ཁྱེད་རང་ཚོ་གིས་དེ་འདྲའི་རབ་དང་རིམ་པ་ཕོན་ནམ་བར་བརྗེ་པོ་བརྒྱབ། ཨེ་ཌི་རེ་སི་ཨི་མེལ་ཨེ་ཌི་རེ་སི་བརྗེ་པོ་བརྒྱབ་བྱས་ནས་འགྲོ་ནས་ཐར་གྱི་རེད་པས་ལབ་ན། ཁྱེད་རང་ཚོ་གི་གདོང་ཡོད་རྒྱུ་གི་པར་ཁོ་རང་ཡོད་ཚར་བའི་རྗེས་ལ་ཁྱེད་ཚོ་མིང་ག་ཚོད་བརྗེ་པོ་བརྒྱབ་མ་བརྒྱབ་ཡོད་མ་རེད། ཁྱེད་རང་ཚོ་ལ་ད་དུང་ཉེས་པ་མང་བ་ཕོག་གི་རེད། དེ་གིས་ག་རེ་སྟོན་གྱི་ཡོད་ལབ་ན། ང་ཚོ་སྤྱི་ཚོགས་ནང་ལ་མིས་ལི་ཌིང་ལབ་ཞིག་འདུག་ཨ། དེ་ག་རེ་རེད་ལབ་པ་ཡིན་ན། བཤད་ཡག་གོ་གཅིག་བཤད། བྱེད་ཡག་གོ་གཅིག་བྱེད་ཀྱི་འདུག་འོ་དེ་ལ་མིས་ལི་ཌིང་ལབ་པ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་ད་ལྟ་བར་དུ་གཅིག་བཤད་བསྡད་ཀྱི་དེ་ནི་ང་ཚོ་ཚང་མ་ཌའུན་ལོཌ་བྱས་ནས་བཞག་ཡོད་རེད། ཁ་ཤས་ལ་སི་ཀི་རིན་ཤོཊ་འདུག་ར། ཨ་ནི་དེ་ཚང་མ་ཡིན་ཚར་བ་རྗེས་ལ་ད་རིང་འགྲོ་ནས་ཁྱེད་རང་ཚོ་གི་ཨི་མེལ་ཨེ་ཌི་རེ་སི་དེ་བརྗེ་པོ་བརྒྱབ་ནས་ཁྱེད་ཚོ་ཐར་གྱི་རེད་བསམ་པ་ཡིན་ན། འདི་གི་ག་རེ་བྱེད་ལབ་ན། པུ་རུཕ་ངས་བྱེད་དགོས་མ་རེད་ད། ཁྱེད་རང་ཚོ་གི་པུ་རུཕ་བྱེད་རེད། ཁྱེད་ཚོ་རྐུ་མ་ཡིན་ལབ་ནས། སྐད་ཆ་གཅིག་དེ་རེད། དེ་ཡིན་དུས་སྒང་ལ། ད་ལྟ་བར་དུ་ཁྱེད་རང་ཚོ་གི་གཅིག་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་བཤད། ཨ་ནི་འདི་སྒང་ལ་ད་ལྟའི་བཤད་ཚར་བའི་རྗེས་ལ། བི་ཌི་ཡོ་གང་ག་སུབ་བྱས་ནས་ཁྱེད་ཚོ་ཐར་གྱི་རེད་པས་ལབ་ན་དེ་ཐར་གྱི་མ་རེད། ཡིན་ན་ཡང་། ངས་ག་ལབ་ཡོད་ལབ་ན་ཏིས་ཙི་ངེས་པ་ཏིས་ཙི་ངེས་པ་དེ་ཡོད་ག་རེད་བ། ཁྱེད་ཚོ་བྱེད་སྟངས་དེ་ལ་ལྟ་ན། ཨེ་ནས་ཏིས་ཙི་ཉུང་ཉུང་བྱས་ཡ་དོན་དག་ལ་ད་ལྟ་བར་དུ་ང་ཨེག་ཛལ་ཝོ་ཡིས་སྒང་ལས་ཀ་བྱེད་མ་ཐུབ་ཡ་གི་རྒྱུ་བ་རྒྱུ་མཚན་གཉིས་ནི་ངས་ཁྱེད་རང་ཚོ་ལབ་ཡོད། ཁྱེད་རང་ཚོ་ཧ་གོ་གི་རེད། འདི་ཚོ་གི་ངས་ཨེག་ཛལ་ཝོ་ཡིས་གི་ཡང་ད་ཀོ་པི་རའིཊ་དེ་ཕར་ལེན་ཐུབ་ན། ཨ་ནི་ང་ལ་ལས་ཀ་བྱེད་བཅུག་གི་མི་འདུག་ཨ་ནི་ངས་ཡང་ད་ལས་ཀ་བྱེད་དང་བྱེད་བཞིན་པའི་སྒང་ལ་ང་ལ་དཀའ་ལས་ཁག་པོ་བཟོ་གི་འདུག་ཨ་ནི་ང་རང་གི་ཅེ་ནལ་ལ་ལས་ཀ་བྱེད་ཐུབ་ཀྱི་མི་འདུག་ལབ་དེ་ལས་ཀ་བྱེད་ཐུབ་ཀྱི་མི་འདུག་ལབ་དེ་སྒང་ལ་ཧ་ལས་པ་གི་གནད་འགག་ཆེན་པོ་རེད་ད། ཁ་ཤས་སྡེ་བ་ལ་ཡོང་ནས་སོ་ཤལ་གི་དངུལ་རྐྱང་རྐྱང་ཟ་ནས་བསྡད་ཀྱི་ཡོད་རེད་རོ། སོ་ཤལ་གི་ཁང་པ་ནང་བསྡད་ཀྱི་ཡོད་རེད། ང་ཚོ་ལས་ཀ་བྱས་ནས། མི་ལ་རེ་བ་རྒྱག་མ་དགོས་པ་གཞུང་ལ་བརྙས་རྒྱག་མ་དགོས་པ་བྱས་ནས་ད་འདོད་ཡིན་ནས་སྤྱི་ཚོགས་ནང་ལ་དཀའ་ལས་རྒྱག་ནས་སོ་སོ་གི་འབྲས་བུ་ཅིག་སྤུངས་ཀ་བྱེད་ཀྱི་ཡོད་རེད། དེ་ལས་དཀའ་ཁག་ཡོང་པ་ཡིན་ན། དེ་ང་པེ་ཤ་ག་ཚོད་བཟོ་གི་ཡོད་དང་མེད་ཀྱི་སྐད་ཆ་ཡོད་མ་རེད་ད། ངས་ལས་ཀ་བྱེད་བཅུག་གི་མི་འདུག་ལབ་ན། It equals to any other job that I'm doing. So you are not giving ག་ལབ་དགོས་རེད། You are ག་ལབ་དགོས་རེད་ད། Stopping me from working ལབ་དུས་སྒང་ལ་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད། དེ་ལ་དཔག་པའི་གི་ཁྱེད་རང་ལ་པེ་ནལ་ཊི་ཅིག་འཁེལ་གི་རེད། དེ་པེ་ནལ་ཊི་དེ་དགོས་ཀྱི་མི་འདུག་ན། ཨ་ནི་ཁྱེད་རང་ཚོ་ལ་ད་ལྟ་དེ་ཀོ་པི་རའིཊ་དེ་མར་ཕབ་དགོས་ཀྱི་ཡོད་ན་ཕབ་རོ། དེ་ཡུ་ཊུབ་ལ་སྐད་ཆ་བཤད་ཚར་ནས་ཡུ་ཊུབ་གིས་ང་ལ་ཡི་གེ་སླེབས་སོང་། ཨ་ནི་དངོས་གནས་རང་ཁྱེད་རང་ལ་ཀོ་པི་རའིཊ་སྤྲད་ཚར་ནས་རྗེས་ལ་ཁོ་རང་ཚོ་གི་ཀོ་པི་རའིཊ་དེ་མཐོང་ཡ་མི་འདུག་ཀོ་པི་རའིཊ་ཨོ་རི་ཇི་ནལ་ཅིག་ཡོད་ར། ཀོན་ཊེན་ཊི་དེ་དེ་མཐོང་ཡ་མི་འདུག་རེད། འདི་མིས་ཡུས་རེད་ལབ་ཀྱི་འདུག་ཡིན་ན་ཡང་འདི་ང་ཚོ་གི་ཡང་ད་སིས་ཊེམ་གི་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཁྱེད་རང་ཁོ་ཚོ་རང་མཉམ་པོ་སྐད་ཆ་བཤད་ནས་བྱེད་ཐུབ་ན་ཡག་པོ་ཡོད་རེད་ལབ་ཀྱི་འདུག་ད་འདི་དེ་ང་ཁྱེད་ཚོ་ལ་ཁ་མཆུ་ནང་བཙུགས་ཚར་བའི་རྗེས་ལ་ཁྱེད་ཚོ་ལ་སྐད་ཆ་བཤད་ཡ་གི་ད་སྐད་ཆ་ཁོ་རང་ཆགས་ཀྱི་མི་འདུག་འདི་ཡིན་ཙང་ངས་ཀྱི་ད་རེས་དེ་པེ་རིས་ཀྱི་དོན་གཅོད་ལ་འབྲེལ་བ་བྱས་ཡིན། ཝ་ཙབ་ནང་ལོགས་ལ་དོན་གཅོད་འབྲེལ་བ་བྱས་ཡིན། ཕ་གིའི་ཨོ་ཕིས་ལ་ཕོན་བཏང་ནས་འབྲེལ་བ་བྱས་ཡིན། ཕོན་རྒྱག་མཁན་མི་འདུག་ཨ་ནི་མི་སྤྱིར་བཏང་གི་ཕ་རའི་ཌེ་རེད་ལབ་ནས་ཡིན་ས་རེད་ར། ལོང་ད་ཝིག་ཨེན་ཌི་འགོ་བཙུགས་ཡོད་ར། དེ་བྱས་ནས་ཡིན་ས་རེད། འདི་ཡིན་དུས་སྒང་ལ་ད་ཝིག་ཨེན་ཌི་ཡིན་ནས་བྱས་པ་ཡིན་ན་ཨོ་ཙི་རེད། གཞན་མ་གཏོགས་རྐང་བཙུགས་ནས་ཕོན་མ་བརྒྱབ་པ་ཡིན་ན། དམིགས་བསལ་གྱི་ངས་ཀྱི་ཨ་ནི་ག་བ་ལ་ཡིན་ནའི་མེ་སེ་ཇི་གཏོང་དུས་སྒང་ལ་ང་ཚོ་འགྲོ་སྟངས་རེད། ཧའི་ང་ཆུ་གི་ཡིན། ཨ་ནི་ང་འདི་གི་དོན་དག་སླེབས་ཡིན། འདི་ལབ་ཀྱི་ཡོད་ལབ་ནས་ལབ་སྟངས་འགྲོ་སྟངས་རེད། ད་དེ་ལབ་ཚར་བའི་རྗེས་ལ་རྐང་བཙུགས་ནས་གཡོལ་གྱི་ཡོད་པའི་སྐད་ཆ་རེད་ལབ་པ་ཡིན་ན་འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། ང་རང་ཚོ་སྤྱིར་བཏང་ནས་ཕྱི་རྒྱལ་ཁབ་ལ་སླེབས་ཚར་བའི་རྗེས་ལ་ཨ་ནི་སྤྱི་པའི་གི་ཞབས་ཕྱི་སྒང་ལ་བསྡད་དགོས་ཅིག་ལ་ཨ་ནི་མིང་ཅིག་དགོས་ཅིག་ལ་ལས་ཀ་ཅིག་བྱེད་ཀྱི་ཡོད་ལབ་ནས་རྣམ་པ་ཅིག་འཁྱེར་ཚར་བའི་རྗེས་ལ། ཨ་ནི་སོ་སོ་བོད་མི་མང་གི་འགན་འདི་མ་འཁྱེར་བའི་གི་རྟགས་ཅིག་སྟོན་གྱི་ཡོད་རེད། འདི་ང་ལ་ཁ་ཡ་མ་བྱེད་པ་གཅིག་པོ་མ་རེད་ད། ཁྱེད་རང་ཚོ་པེ་རིས་ནང་ལ་ཡོད་མཁན་མི་འདི་ཚོ་བྱུང་ན་ང་རང་ཚོ་ཁ་ནང་གི་སོ་དེ་ཁ་ནང་ལོགས་ལ་ཏིག་ཙི་ཡིན་ནའི་མར་བཅག་ཐུབ་ཀྱི་རེད། སྨན་ཅིག་སྤྲད་ནས་བཅག་ཐུབ་ཀྱི་རེད་ལབ་ཡ་འདི་བཅག་མ་བཅུག་ཡ་གི་གོ་སྐབས་ཅིག་བཟོ་གི་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོ་ཕྱི་ལོགས་ལ་མ་འགྲོ་རང་འགྲོ་ཆགས་ཀྱི་ཡོད་རེད། འདི་ལབ་དུས་སྒང་ལ་དེ་པེ་རིས་ཀྱི་དོན་གཅོད་ཀྱིས་ང་ལ་ཁ་ཡ་མ་བྱེད་པ་གཅིག་པོ་མ་རེད་ད། པེ་རིས་ཀྱི་དོན་གཅོད་ཀྱིས་ཁྱོད་རང་ཚོ་པེ་རིས་ནང་ལ་བསྡད་མཁན་སྤྱོད་པ་ལོག་ནས་འགྲོ་བསྡད་མཁན་དེ་ཚོ་ལ་ཁ་ཡ་བྱེད་མ་ཐུབ་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད། ལག་པ་ཐོ་བཏང་མ་ཐུབ་པའི་གི་རྟགས་ཅིག་སྟོན་གྱི་ཡོད་རེད། དེ་སྟོན་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་སྤྱོད་པ་ལོག་མཁན་ཅིག་ཡིན་དང་མེད་ཀྱི་རྟགས་ཅིག་སྟོན་གྱི་ཡོད་རེད། ལས་ཀ་བྱེད་མཁན་ལ་དཀའ་ལས་ཁག་པོ་བཟོ་གི་ཡོད་རྟགས་ཅིག་སྟོན་གྱི་ཡོད་རེད། ཕྱོགས་གཅིག་ནས་ལས་བྱེད་ཀྱིས་མ་གི་མི་མང་གི་སྐད་ཆ་དེ་ཚོ་གང་ག་བདག་པོ་རྒྱག་གི་མེད་དུས་སྒང་ལ། ཨ་ནི་དེ་ང་ལ་ང་ཕྱི་ལོགས་ནས་སླེབས་ཡིན་ཙང་ང་ལ་ཡ་མ་བྱེད་པའི་སྐད་ཆ་ཆགས་ཀྱི་ཡོད་མ་རེད་ད། དེ་ཁྱེད་རང་ཚོ་པེ་རིས་ནང་ལ་བསྡད་མཁན་གྱི་མི་མང་ལ་ཨ་ནི་ག་ལབ་དགོས་རེད། ཕྱོགས་གཅིག་ནས་བཟོ་ལྟ་མེད་པ། ཕྱོགས་གཅིག་ནས་ཁྱོད་རང་ཚོ་གི་འགན་ཁུར་དེ་ཁོ་འཁྱེར་གྱི་ཡོད་མ་རེད་ད། དེ་ལབ་དུས་སྒང་ལ། Either ways, directly or indirectly ཁྱོད་རང་ཚོ་ལ་ཁས་ལེན་བྱེད་ཀྱི་ཡོད་མ་རེད། ཁས་རྒྱག་བྱེད་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་ག་ལབ་དགོས་རེད། འགན་དེ་ཁོ་གིས་འཁྱེར་གྱི་ཡོད་མ་རེད་ད། དེ་ལབ་དུས་ང་ལ་ཀྱག་ཀྱག་འགྲོ་གི་ཡོད་མ་རེད་ད། In any ways ངས་ད་ཅི་ལབ་ནང་བཞིན་རེད། སྐོར་ལམ་སྐོར་ར་ལ་འགྲོ་ནས་སྐོར་ལམ་ལ་སྐོར་ར་རྒྱབ་རྒྱབ་ཉིད་ཀྱི་སྐོར་ར་གི་རེད་བ། པོའིན་ཊི་ག་བ་ནས་ག་བ་ལ་ག་འདྲས་ཅིག་ཡོད་པ་རེད་ཨ། འདི་གཡས་གཡོན་ཕྱོགས་ལ་ག་འདྲས་འདྲ་བོའི་སྐུ་འདྲ་ཅིག་ཡོད་རེད། འདི་གཡས་གཡོན་ཕྱོགས་ལ་མ་ཎི་ག་འདྲས་ཅིག་ཡོད་རེད་ལབ་འདི་ཆ་ཚང་ཧ་གོ་གི་ཡོད་ལབ་དུས་སྒང་ལ། So you can imagine མི་འདས་ངས་ཀྱི་འདི་ང་རང་གི་ད་འདི་ལས་འགུལ་འདི་ནང་ལོགས་ལ་ངས་ཀྱི་ག་ཚོད་དཀའ་ལས་རྒྱག་ཡོད་འགྲོ་ལབ་ནི་འདི་བྱས་ནི། ཁྱེད་རང་ཚོ་ཐར་ས་ཡོད་མ་རེད་ལབ་ནས། སུ་དེ་སུ་ཡིན་པ་ཡིན་ནའི། ངས་ཀྱི་ནམ་ཞིག་རྒྱུན་དུ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེ་ཝེར་ནེས་བཤད་ཀྱི་ཡོད། ཨེ་ཝེར་ནེས་ལབ་དུས་སྒང་ལ་ཚང་མ་ལ་ཕན་ཐོགས་ཡོད་ཡ་དང་ཚང་མ་ལ་གོ་བ་ཡོད་ཡ་ཅིག་དེ་ཡིན་དུས་སྒང་ལ་མི་རེ་ཙ་གཉིས་ཙ་ལ་ངས་ཀྱི་ག་ལབ་དགོས་རེད། ཟིན་ནས་སྐད་ཆ་བཤད་དགོས་ཡ་གི་སྐད་ཆ་ཅིག་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ཁ་ཤས་ཀྱིས་ང་ལ་ད་ཅེ་ལེན་ཇི་ལབ་དུས་སྒང་ལ་ཨིན་ཇི་སྐད་ལ་ཡག་པོ་ལབ་ཀྱི་མ་རེད། ཕྱི་རྒྱལ་མི་དེ་ཚོ་གིས་ཡག་པོ་ལབ་ཀྱི་མ་རེད། ད་འཛིང་ག་ཡོང་དགོས་ཀྱི་ཡོད་ད། ཨ་ནི་སྐད་ཆ་བཤད་ག་ཡོང་དགོས་ཀྱི་ཡོད་ད། ཨིན་སི་ཊ་གྷ་རམ་ལ་ཡོང་དགོས་ཀྱི་ཡོད་ད་ལབ་དེ་དེ་ཚོ་གང་ག་ཅེ་ལེན་ཇི་རེད། དེ་འདྲའི་གི་ཅེ་ལེན་ཇི་མི་ལ་བྱེད་ཚར་བའི་རྗེས་ཨ་ལ། ད་ད་རིང་རྒྱ་གར་སྐད་ལ་མ་སོང་ན་घर में घुस के मारेंगे ལབ་ཀྱི་ད། འོ་དེ་བྱས་ཡོད་ད་ལབ་བྱས། དེ་པེ་རིས་སླེབས་ཡོད་ད་ལབ་ནི། ཡིན་ནའི་ཧམ་ག་ལབ་དགོས་རེད། घर में घुस के मारेंगे ལབ་དེ་ཐ་སྙད་ཅིག་རེད། རེད་བ། དེ་ཐ་སྙད་དེ་ངས་བེད་སྤྱོད་བཏང་ཡིན། ག་ལབ་ན་ཁྱོད་རང་ཚོ་གི་ཙི་ཙི་ཐག་རིང་པོ་ནས་བཀུག་ཚར་བའི་རྗེས་ལ། हम वो बंदे हैं जो घर में घुस के मारेंगे ལབ་ཀྱི་ད། འོ་དེ་རེད་ལབ་ནི། ཡིན་ནའི་ཡང་ང་དེ་སླེབས་ཚར་བའི་རྗེས་ལ། ངེད་ཀྱི་ལག་པ་རྐང་པ་ཨེ་འདྲ་ངས་ག་དུས་བཀྱག་གི་མ་རེད། ཁྱོད་ཚོ་ལ་འབྲེལ་བ་ཡང་བྱེད་ཀྱི་མ་རེད། འབྲེལ་བ་བྱེད་ཡ་ལ་ཁྱོད་ཚོ་གི་ཕོན་ནམ་བར་དེ་ཆ་ཚང་ཡོད། ཡིན་ནའི་ང་འབྲེལ་བ་བྱེད་ཀྱི་མ་རེད། ག་ལབ་ན་ཁྲིམས་ལ་སྐྱེལ་ཚར་བའི་རྗེས་ལ་ང་ཚོ་འབྲེལ་བ་བྱེད་ཡ་ཡོད་མ་རེད། ཡིན་ནའི་ཡང་ཅན་སི་ཅིག་ཡོད་རེད་བསམ་ནས་ང་རང་ཚོ་གི་བོད་པའི་གི་དོན་གཅོད་ངོས་ནས་འགྲོ་ཡ་གི་ཐབས་ཤེས་ཅིག་བྱས་པ་ཡིན། ཨ་ནི་དེ་ཁོ་གི་ག་ལབ་དགོས་རེད། ལན་མེད་དུས་སྒང་ལ་ཨ་ནི་བཞག་ཤོག་ཨ་འདྲ་བོ་དྲན་སོང་། ཨ་ནི་ད་གོ་བ་འདི་ག་ནང་ལ་གོ་བ་ཡིན་བསམ་གྱི་འདུག་ད་ཀོ་པི་རའིཊ་དེ་ཁྱེད་རང་ཚོ་གི་ཕར་ལེན་ཐུབ་ན་ལེན་ཐུབ་པ་རེད། ལེན་མ་ཐུབ་ན་ག་ཚོད་བར་དུ་དེ་ཀོར་ཊི་ཀེ་སི་དེ་ག་ཚོད་རྒྱུན་རིང་པོ་ལེན་གྱི་རེད་བ། དེ་ག་བར་དུ་ཁྱེད་རང་ཚོ་གི་མགོ་སྒང་ལ་པེ་ནལ་ཊི་སྣོན་པ་ཐེབས་པ་ཅིག་ང་ལ་ལས་ཀ་བྱེད་མ་བཅུག་ངའི་ཨེག་ཛལ་ཝོའི་སི་སྒང་ལ་ངེད་ཀྱི་འདི་དང་འདི་འདྲ་བོ་གི་བི་ཌི་ཡོ་དེ་བླུག་ཡ་རག་གི་མི་འདུག་ཨེག་སེ་སི་རག་གི་མི་འདུག་ལབ་དེ། དེ་གི་ཀྲའུན་དེ་གང་ག་ཁྱེད་རང་ཚོ་མགོ་སྒང་ལ་གོན་དགོས་རེད་ད་ལབ་ནི། འདི་སྒང་ལ་པེ་ནལ་ཊི་གི་ཀྲའུན་ཅིག་ཡོད་རེད་བ། སྟོང་ཕྲག་མང་པོ་ཅིག་འོ་དེ་ཁྱེད་རང་ཚོ་མགོ་སྒང་ལ་གོན་དགོས་རེད་ད་ལབ་ནི་ལབ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ངའི་མི་མང་ཚོ་ད་ར་བཞག་གི། Thank you. ཨ་ནི་ངས་ཁྱེད་རང་ཚོ་གདོང་པ་ཏིས་བསྟན་དགོས་ལབ་ཡ་ཅིག་སྐར་མ་གཅིག་ག And I'm very excited to be here, མི་མང་།